ཟླ་བ་འདིའི་ཕྱི་ཚེས་25ཉིན་ནས་དབུ་འཛུགས་ཀྱིས་བདུན་ཕྲག་གསུམ་གྱི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ཆོས་སྒར་དུ་རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཐེངས་33པ་དེ་འཚོགས་རྒྱུ་དབུ་འཛུགས་གནང་རྗེས། གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར། བོད་ཀྱི་གྲྭ་ཚང་ཁག་ཏུ་གཞུང་ཆེན་སློབ་གཉེར་གནང་མཁན་ཇེ་མང་དུ་ཕྱིན་པ་གཞིར་བཟུང་གིས། འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་མཁན་ཇེ་མང་དུ་ཕྱིན་ཏེ། ད་ལོ་འཇང་དགུན་ཆོས་སྐབས་གདན་ས་སེ་འབྲས་དགའ་གསུམ་དང་ར་སྟོད་གྲྭ་ཚང་དང་། དེ་བཞིན་བཀྲ་ཤིས་ལྷུན་པོ་བཅས་ཀྱིས་གཙོས་པའི་གྲྭ་ཚང་ཁག་18ཀྱི་དགེ་འདུན་པ་ཞལ་གྲངས་4500ཙམ་ཞིག་ལྷན་ཞུགས་ཀྱིས་འཇང་དགུན་ཆོས་ཚོགས་བཞིན་པ་རེད། རྩ་བའི་ཆ་ན་འཇང་དགུན་ཆོས་དུས་ཚོད་ནམ་རྒྱུན་ཟླ་བ་གཅིག་ཧྲིལ་པོ་ཏག་ཏག་རེད། ཡིན་ན་དེ་འདྲའི་ཁ་སང་རྡོ་རྗེ་གདན་སྐུ་མདུན་ཆིབས་བསྒྱུར་གནང་ཡ་རེད། ཡང་དེའི་བར་ལ་འགྱུར་བ་ཕྱིན་ནས་སེ་ར་ལྷོ་ཕྱོགས་ལ་ཆིབས་དེའི་འགྱུར་བའི་དབང་གིས་དེ་ནས་བདུན་ཕྲག་གསུམ་ཞིག་དང་ཟླ་25ནས་བརྩིས་པའི་བདུན་ཕྲག་གསུམ་ཞིག་དེ་འདྲ་བྱས་འཇང་དགུན་ཆོས་ཚོགས་ཡ་དུས་ཚོད་དེ་འདྲ་བྱས་ཞུ་བ་ཡིན། ད་དམིགས་བསལ་བཟོས་ཀྱི་ནམ་རྒྱུན་ད་ནམ་རྒྱུན་གྲྭ་ཚང་དྲུག་སེ་འབྲས་དགའ་གསུམ་གྲྭ་ཚང་དྲུག་བྱས། དེའི་སྒང་ལ་ད་ད་ལོ་ནམ་རྒྱུན་རྒྱུན་ལྡན་མེད་སྐྱོ་ད་ལ་དྭགས་རེད། མོན་རེད། དེ་བས་ནས་ད་གང་ཅི་དགོན་སྡེ་ཁག་མང་པོ་ཅིག་ད་ཐོལ་པའི་ཆགས་བསྡད་པ་རེད། དེ་འདྲ་ཞིག་དེ་རེད། ད་དེ་ན་ནི་ཚོགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་ཞུ་བ་ཡིན་ལགས་སེ། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་བའི་དགེ་འདུན་པ་རྣམས་སེ་ར་བྱེས་སྨད་གཉིས་ཀའི་ཆོས་གྲྭའི་ནང་ཆ་བགོས་ཀྱིས་དུས་ཚོད་དུས་མིན་གཞིར་བཟུང་གིས་ཚོགས་བཞིན་ཡོད་པ་གསུངས་གནང་བྱུང་། བླ་སྤྱི་དེ་ས་ཆ་ཆུང་དྲགས་ནས་རེད་བ། ཡིན་ཙང་གྲྭ་ཚང་གཉིས་ལ་བགོ་བཤའ་བརྒྱབ་ནས། གནམ་བདེ་སྟོད་ཆ་དེ་སྨད་ཆ་བཟོས་ནས་ད་ང་ཚོས་སྨད་ཆ་ཟླ་ཡུལ་མ་བཏང་ནས་ད་ལེའུ་གཉིས་པ་གསུམ་པ་བར་དུ་གྲྭ་ཚང་མའི་ཆོས་གྲྭ་ཞོགས་ཀས་ཚོགས་ཡ་བྱས་ཆུ་ཚོད་11བར་དུ། སེར་བྱེས་མཁས་སྙན་གྲྭ་ཚང་དེ་ད་ལྟ་ལེའུ་ད་ལྟ་ཟླ་ཡུལ་ད་ལྟ་སྟོད་ཆ་དེ་ཆོས་སྤྱོད་བར་དུ། དེའི་ནང་ལ་ཞོགས་ཀས་ཆུ་ཚོད་9པ་ནས་11བར་དུ་ཞོགས་ཀས་གསོལ་ཚིགས་དེ་འདྲ་ཞིག་ཞུ་ཡ་ཡིན། དེ་རེད། ད་དགོང་དག་དེ་ཆུ་ཚོད་6པ་ལ་ད་གྲྭ་ཚང་སོ་སོ་ད་ཐོ་ཆོས་དམ་བཅའ་ཚོགས་ཡ་བྱོས་ར། དེ་ཆུ་ཚོད་1དང་ཕྱེད་ཀ་6པ་ནས་7དང་ཕྱེད་ཀ་བར་དུ་དབུ་འཛུགས་གནང་། ད་7དང་ཕྱེད་ཀ་ནས་8དང་ཕྱེད་ཀ་བར་དུ་དེ་ནས་གསོལ་ཐབ་གནང་ཡ་དེ་འདྲ་ཞིག་རེད། དེ་ནས་ཆུ་ཚོད་ཕྱེད་ཀ་ཅིག་གུང་སེང་བཞག་ནས་དེའི་རྗེས་ལ་ཆུ་ཚོད་9པ་ནས་11བར་དུ་གྲྭ་ཚང་སོ་སོ་ལ་ད་གྲྭ་ཚང་སོ་སོའི་ཉིན་ལོག་ཡོད་རེད་བ། སྐབས་དེར་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་བའི་དགེ་འདུན་པ་རྒན་གཞོན་གསུམ་ལ་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་རྒྱུ་གལ་གནད་རང་བཞིན་དང་། དེའི་ནང་ཚོགས་ཞུགས་གནང་བའི་ཉམས་མྱོང་སོགས་ཀྱི་སྐོར་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ལན་འདེབས་གནང་ཡ་ལ། འདི་ལོ་ངས་ཨ་ནི་འཇང་དགུན་ཆོས་ཨ་ནི་ཚར་དང་པོ་ཡིན། ཨ་ནི་སྔོན་མ་ད་ང་སློབ་གྲྭར་འགྲོ་བསྡད་ར་བ། དེ་ཆུ་ད་ནི་འཇང་དགུན་ཆོས་ཅེས་ཨ་ནི་འགྲོ་མྱོང་མེད། ཨ་ནི་སྔོན་མ་ངས་སློབ་གྲྭ་ལ་འགྲོ་ཡོད་དུས་ཨ་ནི་ད་ངས་འཇང་དགུན་ཆོས་ཟེར་བ་དེ་ཨ་ནི་ད་མི་གདན་ས་ཁག་གཞན་ནས་དེ་ནས་མི་ཞིག་ཕེབས་ཀྱི་ཡོད་རེད་ད། ཨ་ནི་ཁོང་ཚོ་འཇང་དགུན་ཆོས་ནས་ཅིག་ཚོགས་ཀྱི་ཡོད་རེད་ད་མ་གཏོགས། དེ་འདྲ་འགྲོ་ཞིག་མ་གཏོགས་ཤེས་ཀྱི་མ་གཏོགས་གཞན་དག་དམིགས་བསལ་དེ་འདྲ་ཞིག་ག་རུ་ཤེས་ཀྱི་མེད། ཡིན་ནའི་འདི་ལོ་ཨ་ནི་ད་ད་ན་དེ་དངོས་སུ་ཨ་ནི་ད་དེ་འཇང་དགུན་ཆོས་ལ་སླེབས་དུས་ཨ་ནི་ད་རིགས་ལམ་གྱི་གྲོས་ཕེབས་ཡ་རེད། དེ་དང་མཉམ་དུ་ཨ་ནི་གདན་ས་ཁག་གཞན་དག་གི་ཨ་ནི་ད་གྲྭ་པ་དེ་ཚོ་མཉམ་དུ་ཨ་ནི་བསམ་ཚུལ་བརྗེ་ལེན་བྱས་ལ་ཨ་ནི་ཕན་ཐོགས་དཔེ་མི་སྲིད་པའི་ཨ་ནི་ཆེན་པོ་བྱུང་གི་འདུག་ཨ་ནི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་དུས་རབས་21པའི་ནང་པ་སངས་རྒྱས་པ་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་ཚད་མེད་དོན་དཔྱོད་ལ་སྦྱང་དགོས་པ་ཡིན་ཙང་། ང་ཡང་ཨ་ནི་འཇང་དགུན་ཆོས་ལ་སླེབས་ནས་ཨ་ནི་གོང་ས་མཆོག་གི་བཀའ་འདི་སྒྲུབ་ཐུབ་པ་འདི་ད་དཔེ་དགའ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་འཇང་དགུན་ཆོས་ལ་ཡིན་ན་ཚད་མ་རིག་པའི་འགྲོ་སྟངས་དང་ཨ་ནི་རྒྱུ་མཚན་བཀོད་སྟངས་ཨ་ནི་རིག་པ་བཀྲ་ཞིང་རྒྱས་པ་ནི་ཨ་ནི་སྦྱང་ཡག་གི་གོ་སྐབས་ཧ་ལས་པ་ཡག་པོ་ཅིག་རག་སོང་། ཨ་ནི་དེ་ཡང་མ་ཟད་ད་སོ་སོའི་རིགས་ལམ་དེ་ཡག་པོ་ཅིག་ཆགས་པ་རེད། དེ་ནས་དེ་ང་དཔེ་དགའ་སྤྲོ་ཆེན་པོ་ཅིག་སླེབས་སོང་། འཇང་དགུན་ཆོས་ལ་ཡང་གཙོ་བོ་རྩོད་པ་རྩོད་ཡག་དེ་ང་ཚོ་ཚད་མ་རྣམ་འགྲེལ་རྩོད་དགོས་རེད། དེ་ཡིན་དུས་ཚད་མ་རྣམ་འགྲེལ་རྩོད་ཡག་དེ་ད་གཙོ་བོ་དམིགས་ཡུལ་འདྲ་པོ་དེ་ང་ཚོ་ཚད་མ་རྣམ་འགྲེལ་གྱི་གཞུང་ལ་ཡང་རིགས་ལམ་ཡག་པོ་ཅིག་ཆགས་པ་ཡིན་ན། གཞུང་བཀའ་པོད་ལྔ་གཞན་དག་ག་པར་བལྟས་པ་ཡིན་ནའི་ཁོ་ཤེས་ཡག་ལ་ཁོ་ལས་སླ་རུ་འགྲོ་གི་ཡོད་རེད་ལ། དེ་སོང་ཙང་དེ་རྩོད་དགོས་ཡག་དེ་གནད་འགག་དེ་འདུག་སེ་ཆགས་ཀྱི་ཡོད་རེད། ད་སོ་སོ་སྒེར་ལ་འདྲ་པོ་ཆ་བཞག་པ་ཡིན་ན། ཚད་མ་རྣམ་འགྲེལ་རྩོད་ནས་ད་ཉམས་མྱོང་འདྲ་པོ་ཅིག་ཞུས་པ་ཡིན་ན་ཁོ། རྣམ་འགྲེལ་རྩོད་ནས་རྣམ་འགྲེལ་གྱི་ད་སྤྱིར་བཏང་སོ་སོ་ད་རིགས་ལམ་ཞུ་གི་ཡོད་མཁན་དེ་འདྲ་ད་ཁྱད་མེད་དེ། ཡིན་ན་ཡང་ད་སོ་སོ་གི་རིགས་ལམ་ཡིན་ནའི་ཕྲན་བུ་ཅིག་ཡོད་པ་དེ་ད་ཚད་མ་རྣམ་འགྲེལ་གྱི་རིགས་ལམ་དེ་ཆགས་པ་ཡིན་ན། ཨ་ནི་ཁོ་ཏན་ཏན་གཞུང་གཞན་དག་ག་པར་བལྟས་པ་ཡིན་ན་ཁོ་ཅིག་ཕར་ཕྱིན་དབུ་མ་ག་པར་བལྟས་པ་ཡིན་ན་ཁོ་དེ་ཤེས་ཡག་དེ་ཁོ་རིགས་པའི་འགྲོ་སྟངས་དེ་ཡག་པོ་ཤེས་ཚར་དུས་ཁོ་གཞན་པ་དེ་གི་གཞུང་གཞན་པ་དེ་གི་དེ་ལྟ་ཡག་དེ་ཁོ་ཏན་ཏན་ལས་སླ་རུ་འགྲོ་ཡག་གི་དེ་ཁྱད་པར་ཞེ་པོ་ཅིག་འདུག་ལ། རྗེ་བཙུན་འཇང་དགུན་ཆོས་དེ་ནི་ལོ་ངོ་600ལྷག་གི་ལོ་རྒྱུས་ཡུན་རིང་ལྡན་པའི་རི་བོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་ཆོས་ཐོག་ཞིག་ཡིན་ཅིང་། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་གང་ཉིད་ཀྱི་དངོས་སློབ་བླ་མ་མངོན་མཁྱེན་པ་མཆོག་གིས་ལྷ་སའི་སྐྱིད་སྨད་ཕྱོགས་ཀྱི་འཇང་ཞེས་པའི་ལུང་པའི་ཕུ་དེར་འཇང་ཕུག་དགོན་བཀྲ་ཤིས་ཐུན་མིན་གླིང་ཞེས་པའི་དགོན་པ་ཕྱག་བཏབ་གནང་བ་དེར་འཇང་དགུན་ཆོས་ཐོག་མར་ཚོགས་སྲོལ་དར་ཡོད་པ་རེད་འདུག་འདི་ནས་བྱས་ནས་དགོན་པ་དེ་ལ་ཡ་ད་འཇང་དགུན་ཆོས་ཚོགས་ཡག་གི་སྲོལ་ཅིག་ཐོག་མ་འདི་ནས་མར་བྱུང་ཤག་དེ་ཡང་ད་སྐབས་དེ་དུས་དེང་སང་ཨ་ནི་གུང་གསུམ་དགའ་སྐྱོར་ཟུར་གསུམ་བྱས་ནས་ད་སྙེ་ཐང་བདེ་བ་ཅན་ད་ནང་བཞིན་བསམ་ཕོ་ཨ་ནི་ཚལ་གུང་ཐང་འདི་ནས་དགའ་བ་གདོང་ཨ་ནི་སྐྱོར་མོ་ལུང་ཟུར་ཕུད་བྱས་ནས་ད་དབུས་ཀྱི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་མ་ཆགས་གོང་གི་ད་དབུས་ཀྱི་གདན་ས་ཆེན་པོ་དྲུག་ཞུ་ཡ་འདུག་ཟེར་རེད། འདི་འདྲའི་གི་ཅིག་ད་ཐོག་ནས་དེ་ལ་ཕེབས་མཁན་ལྷག་པར་དུ་ཡང་ད་སྐབས་དེ་དུས་ད་གཙོ་བོ་འགྲོ་བ་དེ་ར་སྟོད་འདུག་ཕེབས་བྱས་ནས་ འཇང་དགུན་ཆོས་ཚོགས་ཡ་འདྲ་ཅིག་འདུག་བྱུང་ཤག་འདི་ནས་རིམ་པས་ད་ལྟ་སེ་འབྲས་དགེ་གསུམ་ནས་མར་ད་འཇང་དགུན་ཆོས་ཕེབས་ཡག་གི་སྲོལ་འདྲ་བྱུང་བྱས་བྱས་ནས་སེ་འབྲས་དགེ་གསུམ་རེད། ད་ནང་བཞིན་ར་སྟོད་བཀྲ་ཤིས་ལྷུན་པོ། ཅིག་མངའ་རིས་གྲྭ་ཚང་། དྭགས་པོ་གྲྭ་ཚང་ལ་སོགས་པ་ད་འདི་འདྲའི་རིམ་པས་ཕེབས་ཡག་འདྲ་ཅིག་འདུག་བྱུང་ཤག་འཇང་དགུན་ཆོས་དེ་བཙན་བྱོལ་ནང་ཕྱི་ལོ་1983ལོར་ཚོགས་རྒྱུན་སླར་གསོ་གནང་སྟེ་ལོ་ལྟར་གདན་ས་གསུམ་རེས་མོས་ཀྱིས་ཚོགས་གནང་གི་ཡོད་པ་ལྟར། ད་ལོ་འཇང་དགུན་ཆོས་ཐེངས་33པ་དེ་གདན་ས་ཆེན་མོ་སེ་ར་ཆོས་སྒར་དུ་ཚོགས་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།